རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ལྷ་ས་ཕྲུ་གུ་རྙིང་པ་དེ་ཚོ་ཚང་མ་ལ་གཙུག་ལག་ཁང་ག་འདྲ་ཡོད་མེད་རྒྱུས་ཡོད་རེད། ཨོ་ལགས་སོ། ཡོད་བསམ་ལགས། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་ཁོ་གཉིས་གཉིས་ཀྱིས་བཤད་པ་དེ་གཅུང་པོ་རྣམ་རྒྱལ་དང་སྐུ་ཞབས་ཀྱིས་བཤད་ཡ་དེ། ག་རེ་རེད་ཟེར་ན། ད་སྔ་མོའི་ལོ་རྒྱུས་དེ་འདྲའི་ཅིག་ཞིབ་ཕྲ་ཆེན་པོ་བྱས་པ་དེ་དང་། དེ་ནི་ད་ཕྱིས་སུ་ག་རེ་ཟེར་དགོས་རེད། ཡིན་ནའི་གཙུག་ལག་ཁང་གི་རྒྱུས་མེད་མགྱོགས་དེ་རེད། དེ་ནས་ད་ལྟ་དེ་ཁོ་གཙུག་ལག་ཁང་དཀོན་གཉེར་ཡིན་ཟེར་མཁན་དེ་ཞེ་པོ་ཞེ་པོ་ཞིག་ཤེས་ཡ་མི་འདུག་ལ། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ལྷ་ས་ཕྲུ་གུ་རྙིང་པ་དེ་ཚོ་ཚང་མ་ལ་གཙུག་ལག་ཁང་ག་འདྲ་ཡོད་མེད་རྒྱུས་ཡོད་རེད། གཙུག་ལག་ཁང་ནང་ལ་ལྡེབས་རིས་དེ་ཚོ་འཕྲོ་བརླག་འགྲོ་ཡོད་རེད་ཟེར་ན། ནང་ལོགས་ལྡེབས་རིས་དེ་ཚོ་འཕྲོ་བརླག་འགྲོ། ཏིག་ཏིག་ཏུ་འཕྲོ་བརླག་འགྲོ་ཡོད་རེད་མ་གཏོགས་ཕྱི་ལོགས་ལྡེབས་རིས་དེ་ཚོ་འཕྲོ་བརླག་ཞེ་དྲག་འགྲོ་ཡོད་མ་རེད། གཙུག་ལག་ཁང་བར་ཁྱམས་ལྡེབས་རིས་དེ་ཚོ་ད་ག་རང་འཇགས་རེད། ཡིན་ནའི་འདི་ལྡེབས་རིས་དེ་ག་དུས་བཟོ་བཅོས་རྒྱག་ཡོད་རེད་ཟེར་ན། 87ལོ་ལ་ཡ། ད་ཀ་བ་དེ་ཚོ་གང་ག་ལོ་བཞི་དེ་དང་ཀ་བ་རྙིང་པ་ཡིན་ཙང་དེ་ལྡེབས་རིས་དེ་ཚོ་གང་ག་ལོ་བཟོ་བཅོས་རྒྱག་ཡོད་རེད། ཡོད་བསམ་ལགས། ལྡེབས་རིས་དེ་ཚོ་པར་རྒྱག་ལ་ད་དེང་སང་གི་སྤྱི་ཚོགས་ཚན་རིག་ཡར་རྒྱས་ཕྱིན་ཙང་དང་པོ་པར་ཚུར་བརྒྱབ། བརྒྱབ་ཚར་སོང་ན་གཞི་ནས་ཨ་ནི་པར་བརྒྱབ། པར་དེ་ནང་བཞིན་དེ་ཨ་ནི་ད་སྔོན་མ་ལྷ་ས་ལ་པཎ་ཆེན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡང་ལྷ་ས་ལ་古建队ཟེར་མཁན་ཅིག་བཙུགས་ཡོད་རེད། 古建队ཟེར་ན་རྙིང་པ་སླར་གསོ་བྱེད་མཁན། བསམ་ཡས་ལྷ་ཁང་དང་དེ་ནས་ད་དེའི་བར་ལ་ཡང་དཔེར་ན་གཙང་ཞྭ་ལུ་དགོན་པ་དེ་ཚོ་ཚང་མ་ལ་བཟོ་བཅོས་བརྒྱབ་པ་རེད། པཎ་ཆེན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། གཞན་མ་གཏོགས་ཅིག་གཙུག་ལག་ཁང་ནང་ལོགས་ལ་ཧ་ལམ་གྱི་ལྷག་ཡོད་མ་རེད། རིག་གནས་གསར་བརྗེ་ཆེན་པོ་སྐབས་ལ་ཡ། ང་ཚོ་སྐྱེས་ཡོད་མ་རེད། ད་སྐྱེས་ཚར་ནས་ཧ་གོ་ཡ་ཡོད་མ་རེད་དེ། དེའི་སྐབས་ལ་ཡ་གཙུག་ལག་ཁང་ནང་ལ་དེ་ཅིག་བྱས་རེད་ཟེར། གྱེན་ལོག་དང་མཉམ་འབྲེལ་སོགས་ལ་སྔོན་མ་རིག་གནས་གསར་བརྗེ་ཆེན་པོ་སྐབས་ལ་འཛིང་རགས་བྱས་འདུག་བྱེད་སྒོ། རིག་གནས་གསར་བརྗེ་ལྷིང་འཇགས་བྱེད་དུས་ཙམ་པ། མཉམ་འབྲེལ་དང་གྱེན་ལོག་བྱེད་དུས་ཙམ་པ་ཡང་གྱེན་ལོག་མི་མང་པོ་ཅིག་དེ་ནང་འཛུལ་དུས་ཙམ་པ་དེ་ནི་དམག་མི་བཏང་ནས་མི་མང་པོ་ཅིག་དེ་ནང་ཤི་བའི་ལོ་རྒྱུས་ཡོད་རེད། རྗེས་ལ་ཡང་ད་ལྟ་གཙུག་ལག་ཁང་དཔལ་ལྷ་མོ་གི་ཐོག་ཁ་དེ་ཚོ་ཚང་མ་ལ་མདེའུ་གི་ཤུལ་ཞེ་དྲག་ཡོད་རེད། ཡིན་ནའང་ང་ཚོ་ཆུང་ཆུང་སྐབས་ལ་གཙུག་ལག་ཁང་ལ་རྩེད་མོ་རྩེ་གར་དཔེ་མང་པོ་འགྲོ་མྱོང་། ག་རེ་རེད་ཟེར་ན་ཆུང་ཆུང་སྐབས་ལ་དེ་ནས་ཕར་ང་ཚོ་ལྷ་སའི་དེ་ལ་ཕར་འགྲོ་དུས་དེ་ནས་ལྷ་སའི་གཙུག་ལག་ཁང་ཕྱི་ལོགས་མ། ད་ལྟ་དེ་གཡས་གཡོན་དུ་བ་ལ་ད་ཡ་མེན་ཚོང་ཁང་ད་ལྟ་དེ་ག་སོག་རེད། ཁ་ཚ་རེད། ཚོང་ཁང་ལ་དེ་འདྲ་ཅིག་ཡོད་རེད། ཚོང་ཁང་ཅིག་ཡོད་རེད། ད་ཨོ་ཡིན་ལ་ང་གཉིས་ཀྱི་ཚོང་ཁང་ཡོད་རེད། དེ་ཆུ་ཚོད་བཟོ་གྲྭ་རེད་ཡོད་རེད། གཙུག་ལག་ཁང་ཕྱི་ལོགས་མི་ནས་ཡང་ཁ་ལ་སྔོན་མ་དམག་མི་བསྡད་བསྡད་ཡོད་རེད། དམག་མི་བསྡད་བསྡད་ཡོད་རེད། ཐོག་ཁ་ཁ་ལ་དམག་མི་བསྡད་བསྡད་ཡོད་རེད། གཙུག་ལག་ཁང་སྒོ་དེ་རྒྱལ་སྒོ་དེ་ཕལ་ཆེར་ལོ་ལྔ་དྲུག་ཅིག་རྒྱག་རྒྱག་པ་རེད་མ་གཏོགས་ཅིག་ཕྱི་མྱོང་ཡོད་མ་རེད། ད་ལྟ་རྒྱལ་སྤྱིའི་གཞི་གཙུག་ལག་ཁང་ཕྱི་ལོགས་ཤིག་དེ་ཚང་མ་གཏོར་ནས་ཡོད་མ་རེད་ཅིག་ཁ་ལ། དེ་ནས་ཡང་འགྲོ་ནས་མི་ནས་རྡོ་བཀྱག་ཡར་འཛེག་དགོས། རྡོ་བཀྱག་འཛེགས་སོང་གང་དེ་ལ་དམག་མི་བསྡད་དེ་གྲངས་ཀ་ཞིག་ད་ང་ཚོ་ཆུང་ཆུང་སྐབས་ལ་རྒྱ་ཕྲུག་རྣམས་དང་རྒྱ་མི་ཕྲུ་གུ་རྣམས་དང་རྒྱ་སྐད་ཡག་པོ་ཡོད་ཙང་རྒྱ་སྐད་རྒྱག་སྣང་དག་མེད་ཙང་། 叔叔我们去那里玩ལམ་སང་བཏང་གི་རེད། ཁོ་རང་ཚོ་གཞན་ལབ་གི་མ་རེད། གཙུག་ལག་ཁང་ནང་ལོགས་ལ་ཡར་མར་འགྲོ་རེད། གཙུག་ལག་ཁང་དཀྱིལ་གྱི་རྒྱ་ཕིབས་དེ་མཐའ་དེ་གཏོར་ཡོད་རེད་མ་གཏོགས་ཅིག་དཀྱིལ་དེ་ཡང་གཏོར་ཡོད་མ་རེད། བར་སྣང་དེ་ག་ཚང་མ་རྒྱ་ཕིབས་མང་ཁ་ཤས་ཕྱིར་རྗེས་སུ་གསར་པ་བཟོ་རྒྱུ་རེད། ཨ་ནི་གཙུག་ལག་ཁང་ལ་ཅིག་སྔོན་མ་ཤུལ་བཞག་རྙིང་པ་དང་ཅིག་ཅིག་མ་མ་ཞུ་གི་ལབ་གི་འདུག་རྗེས་སུ་པཎ་ཆེན་རིན་པོ་ཆེའི་སྐབས་ལ་ཡང་དེ་ནས་ད་ཡར་མང་པོ་ཅིག་བ་དེ་ནས་མང་ཚོགས་ཡར་བསྐྱལ་བ་བྱས། ཡིན་ནའི་ག་རེ་ཅིག་ཡ་མཚན་པ་རེད་ཟེར་ན་མའོ་མ་ཤི་སྐབས་ལ་གཙུག་ལག་ཁང་ཡང་བསྐྱར་གསོ་བྱས་པ་རེད། 75གཡས་གཡོན་དུ་བ་ཅིག་ནས་དེ་ནི་རྒྱ་མི་གི་གཙུག་ལག་ཁང་བསྐྱར་གསོ་བྱས་པ་རེད། ད་དེ་བོ་དགོན་དང་དེའི་ནང་ལ་ཡང་དེ་ནི་ལྷ་སའི་ཟངས་དུང་གི་དེ་འདྲའི་ད་ག་ཚོད་གསེར་ཟངས་སྐུ་བཟོ་མཁན་དེ་འདྲའི་ལྷ་ས་རང་ནས་ད་ཁ་ཚར་དེ་འདྲའི་ད་དེ་འདྲའི་མང་པོ་ཅིག་དེའི་ནང་ལོགས་ལ་དེ་ནི་ད་ལྟ་གཙུག་ལག་ཁང་ཕྱི་ལོགས་ཀྱི་དེ་ནི་རྒྱ་ཕིབས་ག་ཚོད་དེ་ད་ག་ཚོད་རེད། རྒྱལ་མཚན་དེ་དང་དེ་ནི་ཉི་མ་ཟླ་འོད་དེ་ཚོ་བཟོ་བཅོས་བརྒྱབ་པ་རེད་མ་གཏོགས་ཅིག་མའོ་ཀྲུའུ་ཞི་མ་ཤི་གོང་ནས་གཙུག་ལག་ཁང་བཟོ་བཅོས་བརྒྱབ་སོང་། དེ་དུས་ཚང་མ་ང་རང་གསལ་པོ་ཤེས་ཡོད། དེ་ནས་དེའི་སྔོན་མ་ཇོ་བོ་ཡིད་བཞིན་ནོར་བུ་བཞུགས་ས་དེ་ལྕགས་དྲ་དེ་ནས་དེ་ནས་ལྕགས་དྲ་དེ་གཏོར་མི་འདུག་ཁ་ཤས་སུ་ལྕགས་དྲ་དེ་གཏོར་ཤག་ཟེར་འདུག་གཏོར་མི་འདུག་དེ་དུས་ཙམ་པ་དེའི་ནང་ལོགས་ག་ཡང་འགྲོ་ཐུབ་ཡ་ཟེར་ཡོད་མ་རེད། ཚེ་ནག་ཁུང་བྱས་ནས་འགྲོ་ཐུབ་ས་ཟེར་ཡོད་མ་རེད། དེ་ནས་མི་ཁ་ཤས་ད་ལྟ་ཇོ་བོ་ཡིད་བཞིན་ནོར་བུའི་རྒྱབ་ལོགས་ཀྱི་ད་ལྟ་ཉི་འོད་གསེར་སྐྱེམས་དེ་ཚོ་ཏོག་ཙམ་ཕར་གཏོར་བཞག་ཤག་མ་གཏོགས་ཇོ་བོ་ཡིད་བཞིན་ད་ལྟ་སྨན་རིའི་ལྷ་ཁང་ཚོ་ཚང་མ་ཆེ་གཏོར་སྐྱོན་དཔེ་མང་པོ་བྱས་ནས་ཕལ་ཆེར་ཤུལ་བཞག་མེད་འདུག་པའི་ཚོ་ཁ་ཤས་ཆགས་བསྡད་ཡོད་རེད། དེ་འདྲས་རེད། དེ་འདྲས་དང་དེ་འདྲས་ཆགས་བསྡད་ཡོད་རེད། གཙུག་ལག་ཁང་གང་ག་ལ་རྗེས་ལ་པཎ་ཆེན་རིན་པོ་ཆེ་དང་ད་མའོ་ཤི་ནས་དེ་ནས་ཏང་གི་སྲིད་ཇུས་ཡག་པོ་བཀའ་དྲིན་ལ་བརྟེན་ནས་དེ་ནས་ཡར་རྒྱས་ཕྱིན་པ་བཟོས་པ་རེད། ཚང་མ་ལ། ད་མང་ཆེ་བོད་རྒྱ་ཆེའི་མི་མང་ཐུགས་རྗེ་བཀའ་དྲིན་རེད་བ། དེ་ནས་ཅིག་ཚང་མ་ལོག་པ་དེ་ནས་ད་སྔོན་མ་ནས་ཇོ་བོ་དབུ་རྒྱན་ཅིག་བཟོས་བཞག་དེང་སང་མི་དེ་ཚོ་ཧམ་བཤད་མ་བཤད་མང་པོ་བཤད་ཀྱི་འདུག་མ་གཏོགས་དེ། ད་དེ་ག་རེ་རེད་ཟེར་ན། 76ད་དོན་ང་ས་76 77དུ་བ་ནས་དེ་ནི་ཇོ་བོ་ཡིད་བཞིན་ནོར་བུ་ དབུ་རྒྱན་དེ་ཡར་ཅིག་སྒྲོན་བཞག་དེ་སྐབས་ལ་སྒྲོན་སྟངས་དེ་ཨ་ནི་ག་འདྲས་རེད་ཟེར་ན། ད་པར་རྙིང་པ་དེ་ཚོ་ལ་ལྟ་དང་ཧ་གོ་གི་རེད། དེ་ནི་སྐུ་དེ་ཚོ་ཡར་བཟོ་བཅོས་ཅིག་རྒྱག་ནས་པར་ཅིག་སྒྲོན་བཞག་ཡར་སྒྲོན་བཞག་དེ་ད་དངོས་གནས་ཀྱི་ལྷ་སའི་མི་རྙིང་པ་དེ་འདྲས་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་པ་དེ་ཚོ་ལ་སྐད་ཆ་དྲིས་དང་། ད་ལྟའི་སྐུ་ཞབས་གཉིས་དེ་ད་གཅིག་དེ་ད་རྒྱལ་རབས་ལོ་རྒྱུས་འདྲ་དེ་ཁུངས་ཆོད་པ་དེ་གས་ཤེས་ཡ་མི་འདུག་བོད་ལ་དཔེར་ན་ཆ་བཞག་པ་ཡིན་ན། དེང་སང་ང་ཚོ་གི་ལྷ་ཐོ་ཐོ་གཉན་བཙན་སྐབས་ནས་ཨ་ནི་བོད་ལ་བསྟན་པའི་དབུ་བརྙེས་པ་རེད་ཟེར་ལབ་མ་གཏོགས་བསྟན་པ་བོད་ལ་དགོན་པ་ཡོད་པ་ཁས་ལེན་གི་ཡོད་མ་རེད། ཡིན་ནའང་དེང་སང་རྒྱལ་རབས་ཞིབ་ཞིབ་རྣམ་པ་ཚོ་ཁམས་མི་ཉག་ཟེར་མཁན་དེ་ལ་ཡ། མི་ཉག་ག་རུ་ར་གོང་ས་དེ་འདྲ་ཅིག་ལ་ཡ་དགོན་པ་ཅིག་ཡོད་ས་རེད་ཤག་དེ་ལ། དེ་ཤུལ་དེ་ཨ་ནི་ལྷ་ཐོ་ཐོ་གཉན་བཙན་གོང་ལ་ཧན་ཁྲའོ་སྐབས་ལ་ཨ་ནི་དགོན་པ་དེ་ཡོད་པའི་སྐབས་དེ་ནི་མི་ཚོས་ཞིབ་ཆ་མང་པོ་བྱས་ཡོང་དུས་དགོན་པ་དེ་ག་འདྲས་སེ་ད་བོད་ལ་ཡང་ཨ་ནི་དེ་འདྲའི་ལོ་རྒྱུས་མེད་པ་དེ་འདྲ་ག་འདྲས་རེད་ཟེར་ཙམ་པ། སྐབས་དེ་དུས་ས་ཆ་དེ་ཡང་ཚང་གང་རྒྱ་ནག་ལ་ཡིན་པ། རྗེས་སུ་སྲོང་བཙན་སྒམ་པོས་དམག་བརྒྱབ་ནས་ཨ་ནི་བོད་འོག་ལ་བསྡུས་བཞག་པ་ཡིན་ཙང་། སྔ་མོ་ནས་བོད་ལ་ཡང་དགོན་པ་དེ་འདྲ་ཡོད་པའི་གི་ལོ་རྒྱུས། ལྷ་ཐོ་ཐོ་གཉན་རི་གོང་ནས་ནང་པའི་སངས་རྒྱས་དགོན་པ་ཡོད། འོ་དེ་འདྲའི་འདྲ་བ་དེ་ཚོ་རེད། དེ་ནི་མཐའ་འདུལ་ཡང་འདུལ་དེ་ཚོ་དགོན་པ་དང་པོ་ཡིན་པ་ཤེས་ཡོད་དང་དེ་འདྲ་ད་མ་རེད། ལོ་རྒྱུས་ཞིབ་ཆ་ཤེས་ཀྱི་ཡིན་ན། དེ་འདྲ་འདྲ་བ་རེད་ཤག་ད། ཨ་ནི་ད་གཙུག་ལག་ཁང་གི་ད་ལྟ་དེ་མཚོ་སྣ་དང་ཡིད་བཞིན་ནོར་བུ་གི་གཟིམ་ཆུང་དེ་ཚོ་ནང་ལ་ཡ་དེ་ནི་དམག་མི་དཔོན་པོ་དེ་འདྲ་བསྡད་ཡོད་རེད། དམག་མི་ཁག་གསུམ་ཡོད་རེད། སྔོན་མ་དེ་ཇིང་པི་ག་ཚོད་རེད། ཝུ་ཅང་མིན་ཅིན་ལབ་དགོས་ར། ད་ཝུ་ཀྲང་པུ་ཏི་ལབ་དགོས་ར། ནང་ལོགས་དྲག་གནོན་བྱེད་མཁན་དེ་གཅིག་ཡོད་ག་བསྡད་ཡོད་རེད། ལྷ་ས་ཡ་ཡོད་ག་འགྲོ་དུས་ཙམ་པ་དེང་སང་ད། ཀྲུང་ཅི་རེ་མོའི་བང་ཡོད་ཟེར་ཟེར་བ་དང་། དེང་སང་ད་སྔོན་མ་དེ་ལས་ལྷ་ས་དེ་ལ་མི་གཟིམ་ཤག་དེ་ལབ་དགོས་འདུག་དེ་ལ་གཟིམ་ཤག་དེ་ཁང་པ་དེ་ནང་བསྡད་ཡོད་རེད། དམག་མི་ཕྱོགས་དེ། གཅིག་གཙུག་ལག་ཁང་ནང་བསྡད་ཡོད་རེད། གཅིག་མི་འདྲ་ཅུན་ཆུ་རེད་བ། ད་ཅུན་ཆུ་རེད་བ། དེ་ད་ལྷ་སའི་ནང་ལ་ཉིན་གུང་དམག་དུང་བཏང་གི་རེད། གཙུག་ལག་ཁང་དཀྱིལ་དེ་ན་ཏང་དམག་དུང་གཅིག་བཏང་དང་ཡང་འོ་ནས་དམག་དུང་གཅིག་བཏང་གི་རེད། མི་ནས་དམག་དུང་གཅིག་བཏང་གི་རེད། ཞོགས་ཀས་གཅིག་དང་ཉིན་གུང་གཅིག་དགོང་དག་གཅིག་ཁོ་ཚོ་བཏང་གི་རེད། ཡིན་ནའི་དགོང་དག་མང་པོ་བཏང་གི་མ་རེད། མང་ཆེ་ཉིན་གུང་འདྲ་པོ་དང་ཞོགས་ཀས་དང་ག་དུས་ནས་བཏང་བཏང་པ་རེད། ང་ཚོ་ཆུང་ཆུང་སྐབས་ད་དེ་དུས་ལྷ་ས་ལ་མི་ཧ་མང་པོ་ཟེར་མེད། ཨ་ནི་ཅིག་རིག་གནས་གསར་བརྗེ་སོགས་རེད། ད་ཚར་འགྲོ་བ་རེད་བ། འོ་དེ་འདྲས་འདྲ་པོ་རེད། ཡིན་ནའི་ཁོ་ཚོས་སྐད་ཆ་ཞུ་གི་དེ་ཚོ་གང་ག་ལོ། རྒྱ་མི་གི་ད་དཔེ་དེ་རྩ་ཆེན་རིག་གནས་རྩ་ཆེན་དཔེ་ཚང་མས་དཔེ་ད་དཔེ་ད་རེས་མེ་ཤོར་ནས་དཔེ་རིག་གནས་དཔེ་ལྟེ་གནས་དེ་ཚོ་ཚང་མ་ལོ་ཤུལ་བཞག་དེ་ནི་ད་བཟོ་ཐུབ་ཡ་ཡོད་མ་རེད། ལྡེབས་རིས་དེ་ཚོ་བཟོ་དང་དེ་ཚོ་མེད་པའི་མེད་པའི་མ་ན་རེད། དེ་ཚོ་ཚང་མ་ལོ་ལྡེབས་རིས་དེ་ཚོ་ཚང་མ་ལོ། གུ་ཅན་སྟོད་ཀྱི་དཔེར་ན་ཆ་བཞག་པ་ན་86དང་87དེ་ཚོའི་ནང་ལ་ལྡེབས་རིས་དེ་ལང་ཚོ་བཟོ་བཅོས་རྒྱག་ཡོད་རེད། པོ་ར་མ་བྱས་རང་བྱས་རེད། གཙུག་ལག་ཁང་ཀ་མང་པོ་ཅིག་བྱེད་པ་རྒྱག་པ་ཆགས་པ་རེད། ལྡེབས་རིས་རྙིང་པ་ཆགས་ནས་ཁ་ཤས་གོག་འགྲོ་ཡ་དང་ཁ་ཤས་སེར་ཀ་ཆེ་དགོས་ཡ་དང་དེ་འདྲས་མང་པོ་རྙོག་དྲ་བྱུང་ནས་བྱེད་པ་རྒྱག་སྤྱིར་བཏང་གི་གཙུག་ལག་ཁང་ཁྱམས་ར་དང་དེ་ཚོ་དང་ལྡེབས་རིས་དེ་ཚོ་སྐྱོན་ག་གེ་བྱས་མི་འདུག་དེ་ང་རང་དཔེ་གསལ་པོ་གསལ་རྐྱང་བཤད་ཡོད། དེ་ཚོ་ཚང་མ་ལོ་ད་སྤྱིར་བཏང་གི་ཅིག་ག་རེ་ཟེར་དགོས་རེད། སྔ་མ་ནས་ཅིག་ཡོད་སྟབས་ད་ག་རང་ལྡེབས་རིས་དེ་གས་འདུག་གཞི་ནས་སྐུ་དེ་གས་ཚང་མ་ལ་རྩ་བ་ཉིད་ནས་མཐོང་ཡ་མི་འདུག་རྗེས་སུ་ཨ་ནི་ཅིག་གསར་པ་བཟོ་རྒྱུ་རེད། བཟོས་པ་དེ་ཅིག་75དང་76དེ་ཚོའི་ནང་ལ་77དེ་ཚོའི་ནང་ལ་ཅིག་79འི་ནང་ལ་ཨ་ནི་ང་ཚོ་ད་ཆོས་དད་རང་མོས་འགོ་བཙུགས་ཟེར་བ་ནས་ཨ་ནི་གཙུག་ལག་ཁང་ནས་མཆོད་མཇལ་བཏང་ཡོད་རེད། དང་པོ་མོ་ཙི་གཉིས་གཉིས་ལེན་ནས་བང་སྒྲིག་བཅུག་ནས་མོ་ཙི་གཉིས་གཉིས། གཙུག་ལག་ཁང་ལ་མོ་ཙི་གཉིས་གཉིས། རྩེ་པོ་ཏ་ལ་ལ་མོ་ཙི་གཉིས་གཉིས། ནོར་བུ་གླིང་ག་ལ་མོ་ཙི་གཅིག་གཅིག་བྱས་ཏེ་བང་བསྒྲིགས་ནས་ཆགས་པ། དེ་རྗེས་ལ་ད་ག་ལེ་ག་ལེ་པཎ་ཆེན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། འོ་དེ་ནས་ད་པེ་ཤག་ལེན་ཡ་མེད་པ་ཆགས་པ་རེད། འོ་འདུག་བཟོས་པ་རེད། དང་པོ་དེ་ནས་གཙུག་ལག་ཁང་དང་རྩེ་པོ་ཏ་ལ་དེ་ལྷ་སའི་དེའི་འོག་མངའ་འོག་ལ་ཡོད་རེད། ཁ་ཐུག་རྗེས་སུ་ད་སྲིད་ཇུས་ཡག་པའི་ཁ་ལ་གཙུག་ལག་ཁང་དང་རྩེ་པོ་ཏ་ལ་གཉིས་དེ་ཝན་ཧྭ་ཁྲུའུ་འོག་ལ་ཤེས་རིག་ལས་ཁུངས་འོག་ལ་ཡོད་རེད། ལྷ་ས་འོ། གཞན་དག་དང་པོ་གང་པོ་ལོ་ཐོང་ཁྲང་པུ་གི་འོག་ལ་ཡོད་རེད། ད་ལྟ་དཔེར་ན་ཆ་བཞག་ན་སེ་འབྲས་གསུམ་དེ་ཐོང་ཁྲང་པུ་གི་འོག་ལ་ཡོད་རེད། སེ་འབྲས་འོ་འདུག་སེ་རེད། སྔོན་མ་གནས་སྟངས་ལ་དེ། དེའི་རྒྱུ་མཚན་ག་རེ་རེད་ཟེར་ན་རྩེ་པོ་ཏ་ལ་གི་སྔོན་མ་དཀོན་གཉེར་དེའི་ནང་ལ་ད་ཅི་སྔོན་མ་གྲྭ་པ་ཅིག་ཡོད་མ་རེད། དེའི་ནང་ལ་གཙོ་བོ་གི་རྩེ་ལ་ཡར་མར་རྒྱུ་ནོར་བདག་པོ་རྒྱག་མཁན་གྱི་ཨ་ཅག་ཅིག་འདུག་སྐྱེ་དམན་ཅིག་འོ་དེ་སྐྱེ་དམན་དེ་དཔེ་མི་སྲིད་ཡག་པོ་ཡོད་རེད་ལབ་གི་འདུག་དེ་ནས་སྔོན་མ་སྔོན་མ་ད་ལྟ་ལྷ་རྩེ་པོ་ཏ་ལ་བ་ལ་སྐྱོན་བརྗོད་བྱུང་བའི་སྐབས་དུ་བ་ལ་ཡ་ད་མི་དེ་གྲོངས་ཚར་རེད་མ་གཏོགས་ཀྱི་ཁམས་པ་དེ་རེད་ཤག་དེ་ལོ་སུང་ལགས་སུ་རྩེ་ལ་བདག་པོ་རྒྱག་མཁན་དེ། འོ་དེའི་སྐབས་ལ་ལོ་སུང་ལགས་ཟེར་མཁན་དེ་རྗེས་ལ་ཀོང་པོ་རྒྱ་མདའ་རྫོང་གི་དཔོན་པོ་དེ་བྱས་པ་རེད་ལབ་གི་འདུག་འོ་དེ་རྩེ་ལ་བསྡད་དུས་ཙམ་པ། ཁོ་སྔོན་མ་རྒྱ་ནག་གི་དམག་ལ་འགྲོ་མྱོང་ཡོད་པའི་མི་དེ་རེད་ཤག་འོ་དེ་རྩེ་ལ་སྔོན་མ་སྔོན་མ་འོ་རྩེ་ལ་དེ་བསྡད་ཤག་རྗེས་སུ་ཨ་ནི་ཝན་ཧྭ་ཁྲུའུ་ལ་རྩིས་སྤྲད། ད་ནི་ཕར་བྱས་ཚུར་བྱས། ད་རྗེས་སུ་ཨ་ནི་སྐུ་ཞབས་རྣམ་པ་ད་རིམ་པས་རིམ་པས་ཡར་བཅུག་ནས། འོ་དེ་འདྲའི་ཨ་ནི་སྐུ་ཞབས་རྣམ་པ་ཚོ་དང་པོ་གྲྭ་ཆས་མཆོད་གི་མི་འདུག་ཅེས་སྟོད་ཐུང་གོས་ཐུང་རྫབ་རྫབ་མདོག་འདྲ་དེ་འདྲ་གོན་བྱས། འོ་དེ་འདྲའི་གནས་ཚུལ་ཅིག་ཡོད་རེད། ད་ལྟའི་ཁོ་རང་ཚོ་བཤད་པ་དེ་ཚོ་ཚང་མ་ལོག་ཅིག་ག་རེ་ཟེར་རྒྱ་མི་ལ་ཡང་ཅིག་དམའ་འབེབས་དང་བཏང་ཐུབ་ན་ཨ་ནི་ཅིག་རེ་བ་དེ་འདྲ་རེད་མ་གཏོགས་བློ་གཟུ་བོར་གནས་པའི་སྐད་ཆ་དེ་ངས་ག་མཐོང་མ་སོང་ཞུ་བ་ཡིན། ཁོས་ཡང་མི་དེ་མེད་པའི་བཤད་དང་གཙུག་ལག་ཁང་ནང་ལ་ཕག་ཚང་བྱས་པ་དང་ཕག་ཚང་ད་བྱས་ཡོད་མ་རེད། ད་དེ་ཚོ་དཔེ་མེད་པའི་བཤད་རེད། ཕག་ཚང་ཁོ་རང་ཡོད་མ་རེད། དེ་ཚོ་ད་དཔེ་མི་སྲིད་ཧ་ལམ་གི་མེད་པའི་མེད་པའི་རེད། ཡིན་ནའི་སྒོ་བརྒྱབ་བཞག་དེ་ཚོ་ད་བརྒྱབ་བཞག་མ་གཏོགས་ཅི་དེ་གཙུག་ལག་ཁང་གི་དམག་མི་དེ་ཚང་མ་ལོ་འོ་གི་ད་ལྟ་མི་ཉག་ལས་ཁུངས་ཟེར་བ་ད་དེང་སང་འོ་གི་ད་ལྟ་ང་ཚོ་ལྷ་སའི་དེང་སང་ཀྲུང་ཅི་རེ་མའི་ཕ་ཡུལ་ཙག་དེ་ཡོད་རེད། ང་ཚོ་དེ་ནས་ད་དེ་ལ་ཀུ་ཤུ་སྡོང་པོ་ཟེར་བ་དེ་ནས་ཡང་ང་ཚོ་བ་ནག་ཤུ་གི་གང་གང་འོ་གི། འོ་དེའི་ནང་ལ་དེ་ཚོ་འོ་ནས་མང་ཆེ་ཡོང་གི་འདུག་ཁ་ལག་དེ་ཚོ་མང་ཆེ་ཟ་ཡ་འདྲ་འདུག་ང་ལ་གསལ་པོ་གསལ་གསལ་ཏན་ཏན་བཤད་ང་ཆུང་ཆུང་དེ་དུས་དམའ་འབེབས་བཏང་ན་གཙུག་ལག་ཁང་ནང་ལ་ཨ་ནི་ཕག་ཚང་བྱས་པ་དང་དེ་འདྲ་ནི་རྩ་བ་ཉིད་བྱས་ཡོད་མ་རེད། ཁོས་ཡང་མི་དེ་མེད་པའི་བཤད་དང་གཙུག་ལག་ཁང་ནང་ལ་ཕག་ཚང་